ཁམས་བཟང་། དེ་ནས་ད་གལ་སྲིད་རྣམ་པ་ཚོ་གི་མདུན་དུ་ནོ་གུས་པ་བཅར་ནས་རྣམ་པ་ཚོ་ནོ་ཁས་ལེན་དམ་བཅའ་ནང་ག་རེ་བྱས་ཡོད་རེད་ཟེར་ན། ད་ང་ཚོ་བོད་མི་རྣམས་ཀྱིས་ལྟ་ཡི་མིང་དུ་ཁོ་བོད་ཀྱི་ཡིན་ཞུ་ན་གོང་ས་ཡིད་བཞིན་ནོར་བུ་མཆོག་ལ་ཡ། ཨ་ནི་མཐོ་ཙི་དམའ་ཙི་རིང་ཙི་ཐུང་ཙི་ཨ་ནི་གཞི་མེད་ཀྱི་སྒྲོ་འདོགས་སྐུར་འདེབས་དེ་འདྲ་ཞིག་ཁ་ཤས་ཅིག་སླེབས་འདུག་ལགས། དེ་ཚོ་བྱེད་པ་པོ་དེ་གས་ཀྱི་ག་རེ་ཟེར་ན། ཨ་ནི་ཅི་དགག་བྱ་དང་དགོས་པ་རྒྱུ་མཚན་ག་འདྲས་ཅིག་གི་འོག་ནང་ལོགས་ནས་ཁོ་ཚོས་བྱེད་ཀྱི་ཡོད་དེ། དེ་རེ་རེ་བཞིན་ངས་བཏོན་ནས་རྣམ་པ་ཚོ་གི་མདུན་དུ་འདུག་ཟེར་ནས། ཁུངས་སྐྱེལ་དཔང་རྟགས་དང་བཅས་པའི་སྒོ་ནས་བཤད་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་བྱས་ཟིན་པ་རེད། དེ་ནི་ཡིན་ན་ཡང་ད་ལྟ་འདི་ཡི་སྐབས་སུ་ནོ། དེ་ནི་ད་ང་ཚོ་བོད་ནང་ལོགས་ཁམས་པའི་བརྙན་འཕྲིན་ཁང་དུ་ད་ལྟ་ང་ཚོ་གི་སྤོ་བོ་ནང་དུ་འདུག་སེ་འགྲོ་འདུག་སྤོ་བོ་ཡུལ་དུ་འགྲོ་ནས་སྤོ་བོ་གི་ཡུལ་དེ་དེ་ནི་ད་ལྟ་ང་རང་ཚོ་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ་ཡིན་པ། ད་དེ་ངོ་སྤྲོད་བྱས་ཏེ་དེ་ལས་གལ་འགངས་ཆེ་བ་ཅིག་རེད་བསམ་གི་འདུག་ཟེར་ནས་རྣམ་པ་ཚོ་ནང་ད་དེའི་བརྙན་དེ་ག་ལ་གང་ཚང་ཅིག་འདུག་ཟེར་བླུགས་བཞིན་ཡོད། དེའི་ཐོག་རྣམ་པ་ཚོ་གི་གཟིགས་ཡོད་མདོག་ཁ་པོ་རེད་བསམ། དེ་འདྲའི་ང་ཚོ་བོད་རྒྱལ་གཉའ་ཁྲི་བཙན་པོ་དེ། སྔ་མ་ང་ཚོ་མ་ཎི་བཀའ་འབུམ་དུ་སྐད་ནང་ལོགས་ནས་ག་རེ་གསུངས་འདུག་ཡོད་རེད་ཟེར་བ་ཡིན་ན། དེ་ཉིད་ཀྱིས་ད་ལྷ་ཡུལ་ནས་མར་ཡོང་ད་རོ་ད་དེ་འདྲ་བཤད་སྡོད་འདུག་ར། ད་དེ་ཆོས་ལུགས་ཀྱི་བཤད་སྟངས་ཅིག་མ་གཏོགས་ང་ཚོ་འཇིག་རྟེན་མི་ཆོས་རིང་ལུགས་དང་ལོ་རྒྱུས་དང་དངོས་དང་མ་མཐུན་གྱི་གནས་ཚུལ་ཅིག་ཡིན་པ་དང་། ད་ད་ལྟ་ང་ཚོ་ཞིབ་འཇུག་པ་དེ་ཚོ་ཞིབ་འཇུག་བཟོ་བཟོ་བྱེད་དགོས་དུས་ད་གསལ་པོ་ཅིག་རྟོགས་ཐུབ་ཡག་གི་གནད་དོན་ཆགས་འགྲོ་གི་འདུག་དེ་འདྲ་སོང་ཙང་དེ་ནི་ད་མ་ཎི་བཀའ་འབུམ་ནང་ལོགས་འདུག་བྱས་ནས་ད་གསུང་བཤད་མཁན་དེ་ཅིག་ཡོད་ར། དེ་ཚོ་བྲིས་ཏེ་རྒྱ་གཞུང་གི་ཀུན་སློང་ནང་དུ་སོ་སོ་ཆོས་ལུགས་ཀྱི་ཆེད་དུ་རེད་འདུག་ད་ཆོས་ལུགས་ཀྱི་ནང་ལོགས་ད་ང་ཚོ་ཨ་ནི་ཅི་མ་ཎི་བཀའ་འབུམ་དེ་གཙོ་བོ་འཕགས་པ་སྤྱན་རས་གཟིགས་ཨ་ནི་སྒྲུབ་པ་ཉམས་སུ་ལེན་སྟངས་སྐོར། ཉམས་ལེན་བྱེད་སྟངས་སྐོར་འདུག་བྱས་ནས་བཤད་བཞག་རྒྱུ་ཅིག་ར། ད་དེའི་ཐོག་ནས་ཨ་ནི་ཅི་ཁ་བ་གངས་ཅན་ལྗོངས་སུ་དེའི་གི་ཉམས་ལེན་དེ་རླབས་ཆེན་པོ་ཡོང་ཡག་གི་ཆེད་དུ་ནོ། དེ་ནི་ང་ཚོ་བོད་ཀྱི་རྒྱལ་པོ་རིམ་བྱོན་ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པ་སྤྲུལ་རྣམ་སྤྲུལ་ཡིན་པ་དང་། ད་དེ་འདྲའི་བྱས་ནས་ཡང་སྒྲུབ་སྟངས་ནང་དུ་འདུག་སེ་རེད་འདུག་གང་ལྟར་སྒྲུབ་སྟངས་དེ་འདྲའི་གི་ག་འདྲ་ཅིག་ཡིན་ཀུན་སློང་བཟང་པོ་དེ་ཡོད་མེད་ལ་མ་ལྟོས་པའི་གི་ག་རེ་ཟེར་ན་ལོ་རྒྱུས་ཀྱི་ཐོག་ནས་འཁྱོག་བཤད་ཆེན་པོ་ཅིག་ཆགས་ཀྱི་ཡོད་སོང་ཙང་། ལོ་རྒྱུས་དེ་ང་ཚོས་བྱུང་བ་རིག་པ་དངོས་གནས་དགོས་ཀྱི་ཡོད་སོང་ཙང་། ད་ལྟའི་གི་ཆ་ནས་ཞིབ་འཇུག་བྱས་ནས་ད་ལྟ་མི་ཚོ་གིས་ད་ག་རེ་བྱས་ཟེར་ན། ང་ཚོའི་གི་བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་འཁྲུངས་ཡུལ་དེ་ཨ་ནི་སྤོ་བོའི་ཡུལ་དུ་ཡིན་པ་དེ་ཨ་ནི་གསལ་པོ་བྱས་ནས་ད་ཕྱི་གསལ་ནང་གསལ་ནང་ཅིག་ཆགས་ཟིན་པའི་གནད་དོན་ཅིག་འདུག་སེ་བྱས་ཆགས་འདུག་ད། དེ་འདྲ་སོང་ཙང་སྤོ་བོའི་གི་ཡུལ་གྱི་ཨ་ནི་ཡུལ་གྱི་མཛེས་སྡུག་དང་། དེ་ནི་ཅི་ཤམྦྷ་ལ་ཡི་དཔེ་ཀློག་དང་། ད་དེ་ནང་གི་སྤོ་བོའི་གི་ཡུལ་ནང་ལོགས་ཀྱི་ཨ་ནི་ལོ་རྒྱུས་དངོས་ཀྱི་བྱུང་རིམ་དང་། ད་ད་ལྟའི་གི་ཆ་ནས་སྤོ་བོའི་གི་རིག་གཞུང་དེ་སྐད་བྲིས་དེ་ནང་བོད་ཀྱི་ད་ང་རང་ཚོ་བོད་རིགས་ཀྱི་གཅེས་འཛིན་ག་འདྲ་བྱེད་ཀྱི་ཡོད་དེ་ཚོ་གི་རྣམ་པ་ག་ལ་གང་འཚམ་ཅིག་བརྙན་དེ་སྐད་མཐོང་ཡ་ཡོད་སོང་ཙང་། བརྙན་དེ་སྐད་བྲིས་ད་ཧ་ཅང་གི་གལ་འགངས་ཆེན་པོ་ཅིག་དང་མཐོང་ཆེན་པོ་ཅིག་དང་རིན་ཐང་ཆེན་པོ་ཅིག་བརྩིས་ནས་རྣམ་པ་ཚོར་ཕུལ་བ་ཡིན་ཟེར་རྣམ་པ་ཚོར་དེ་ཞུ་བ་ཡིན། དེ་འདྲའི་གི་བརྙན་གྱི་བརྒྱུད་རིམ་ཕུལ་གྱི་རིམ་པ་དེའི་གི་ནང་ལོགས་ནས་རྣམ་པ་ཚོ་གི་ད་ཅི་ད་ག་ལོག་གི་དགའ་པོ་དང་སྤྲོ་པོ་དེ་འདྲ་ཡོང་ཡོད་པ་དེ་100%་རེད་བསམ་འདུག་ག་རེ་ཟེར་ན་ང་ཚོ་བོད་རིགས་ཐོག་ནས་ཡ་ཙི་འདྲ་བ་ཡིན་ན་ལོ་2000་གི་གོང་གི་ད་གནས་ཚུལ་ཅིག་ར། ད་ང་ཚོ་2151་འདུག་ཅེས་འདྲ་གི་མ་རེད། ད་བོད་རྒྱལ་ལོ་བྱས་པ་ཡིན་ན། དེ་འདྲ་སོང་ཙང་དེའི་ཐོག་ནས་ཡ་དེའི་ཐོག་སྐབས་ཀྱི་གཞུང་ཞབས་འཇོག་གི་གནས་ཚུལ་དེ་ད་ལྟའི་གི་ཆ་ནས་གསལ་ཁ་འདོན་ཐུབ་ཡོད། གསལ་ཁ་མ་བཏོན་འོ་དུས་ཨ་ནི་མི་ཚང་མ་དགའ་བ་མི་བྱེད་ནས་དགའ་བ་ལ་ཡོད་རེད་བསམ། ཨ་ནི་བོད་རིགས་སྤུན་ཟླ་དེ་ཚོ་ཞེ་དྲག་གི་དགའ་ཡོད་རེད་པས། ཐུགས་དགྱེས་ཚོར་ཆེན་པོ་ཡོང་གི་རེད་བསམ། ཨ་ནི་བརྙན་དེ་གས་དེ་བཞག་དགོས་གཙོ་བོ་གཅིག་དེ་རེད། གཉིས་པ་གཅིག་མི་ཚོ་དགའ་མ་དགའ་གི་དེ་འདྲའི་གི་གནད་དོན་ཡང་མ་རེད། ག་རེ་ཟེར་ན་དོན་དངོས་ཡོད་ཀྱི་གནས་ཚུལ་དེ་དེ་ནི་ང་ཚོས་ག་དུས་ཡིན་ན་རག་ཐབས་བྱེད་དགོས་དེ་ད་ང་ཚོའི་གི་ལས་འགན་ཆགས་ཀྱི་ཡོད་རེད། ཁྱད་པར་དུ་དེ་ནི་ལོ་རྒྱུས་སྨྲ་བ་དེ་ཚོ་ཡིན་ན་བྱུང་བ་དངོས་ཀྱི་གནས་སྟངས་དེ་བརྗོད་ཐབས་བྱེད་ཡ་དེ་ད་གཙོ་བོ་ཆགས་ཀྱི་ཡོད་རེད། ཡིན་ན་དུས་ཡུན་རིང་པོ་འགྲོ་བ་སོང་ཙང་ནི་མང་པོ་ཅིག་ཡ་དེ་ནི་ཅིག་ལོ་རྒྱུས་དེ་ཚོ་ཁུངས་སྐྱེལ་ར་སྤྲོད་ན་བྱེད་མ་ཐུབ་ཡ་ཅིག་ལྷ་སྒྲུང་ནང་ལོགས་ལ་ཡ་བཅུག་བཞག་གི་འདུག་ཨ། ད་ཡིན་ནའང་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ཡིན་ན། ཨ་ནི་རྟོག་ཞིབ་པ་ཡིན་ན་འདྲ། ཚན་རིག་པ་ཡིན་ན་འདྲ། གང་ལྟར་ཀྱང་དེ་གས་ཚང་མ་གི་དོན་དངོས་ཡོད་ཀྱི་གནས་ཚུལ་རྙེད་ཡ་དེ་ད་འཛམ་བུ་གླིང་སྒང་ནང་མི་དུང་ཕྱུར་མང་པོ་གིས་འབད་བརྩོན་བྱེད་ཀྱི་ཡོད་རེད། ཁྱད་པར་དུ་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པ་སོང་ཙང་། ནང་པ་སངས་རྒྱས་པའི་ཆོས་གཞུང་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་དག་གམ་མཁས་རྣམས་ཀྱིས་བསྲེགས་བཅད་བརྡར་ལ་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་གནང་བ་བྱ་ཡི་གུས་ཕྱིར་མིན་ཞེས་གསུངས་པ་ལྟར། ཨ་ནི་ག་རེ་ཟེར་ན་ང་ཚོས་བརྟག་དཔྱད་བྱེད་དགོས་ཀྱི་ཡོད་པ་དེ། ད་དེ་ང་ཚོ་གི་ཆོས་ལུགས་ཀྱི་འགྲོ་སྟངས་ཅིག་ཆགས་ནས་ཡོད་རེད། ཆོས་ལུགས་དེ་འདྲའི་གི་ཆོས་ལུགས་དེ་ལ་ཡང་བརྟག་དཔྱད་བྱེད་ཡ་ཡོད་པ་འདུག་ཟེར་ནས་སྟོན་པ་རང་ཉིད་ཀྱིས་གསུངས་པ་དེ་ཇི་མ་ཇི་བཞིན་དུ་ཁྱེར་ནས་གསོལ་ཇི་ལྟར་བཀའ་སྩལ་པ་དེ་དག་ཐམས་ཅད་བདག་གིས་བསྒྲུབ་ཟེར་གི་དེ་འདྲའི་ཅིག་བྱེད་དགོས་ཟེར་གི་མ་གསུངས་གི་ཉེ་གནས་ལ་བརྟེན་ནས་ད་ལྟའི་གི་འཛམ་གླིང་གི་ཐོག་ནས་ཚན་རིག་པ་དེ་ཚོས་ཡིན་ན་ནང་པའི་ཆོས་ལུགས་ཟེར་དགའ་མོས་བྱེད་དགོས་རྩ་བ་གཅིག་དེར་ཐུག་འདུག་ཡོད་རེད། དེ་རེད་ད། ག་རེ་ཟེར་དེ་ང་ཚོ་ལྟ་བ་མཐུན་འདུག་ལབ་ཡོད། ཚན་རིག་པ་དེ་ཚོ་ཡུལ་དངོས་པོ་ལ་བརྟག་དཔྱད་བྱེད་དགོས་རེད། ཞིབ་འཇུག་བྱེད་དགོས། དངོས་ཡོད་གནས་ཚུལ་རག་དགོས་རེད་ལབ་ཡོད་དེ་རེད། དེ་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་གསུངས་བཞག་དེ་ནི་ང་ཚོ་མཐུན་འདུག་ཟེར། ཨ་ནི་ང་ཚོ་ཅིག་འཛམ་གླིང་གི་ཐོག་ཏུ་ནང་ནི་ཚན་རིག་པ་དང་ཆོས་ལུགས་པ་གཉིས་དཔུང་པ་མཉམ་གཤིབ་བྱས་ནས་གནད་དོན་མང་པོ་ཅིག་ཐག་གཅོད་བྱུང་བ་དང་འགྲོ་བ་མིའི་དཀའ་ངལ་མང་པོ་ཅིག་སེལ་ཐུབ་ས་རེད་བསམ་གི་རེ་བ་དང་ཀུན་སློང་བཟང་པོ་དེ་འདྲ་མང་པོ་ཅིག་གིས་ཅིག་རྒྱ་གཞུང་གི་ཐད་གནས་འདི་ཡོད་ར། དེ་འདྲ་སོང་ཙང་རྒྱ་གཞུང་དེ་གས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ལྟའི་གི་ང་ཚོ་བོད་ཀྱི་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ་འདི་ད་ང་ཚོས་གསལ་སྟོན་བྱེད་ཐུབ་པ་དེ་དཔེ་ད་རླབས་ཆེན་གྱི་གཟི་བརྗིད་ཅན་ཅིག་འདུག་ཅིག་ཆགས་འདི་ཡོད་རེད། དེ་འདྲའི་གི་ད་ལོ་རྒྱུས་དེ་ཞིབ་འཇུག་དེ་ཚོ་བྱེད་སྟངས་ཀྱི་རིམ་པ་ཅིག་ཡོད་ར། རིམ་པ་དེ་གས་དེ་ལོ་ཁ་ཤས་སྔ་མའི་ལོ་གང་རེ་གང་ཚང་གི་གང་ནང་ལོགས་ནང་བིས་བིས་ཧ་གོ་གི་ཡོད། ད་ཡིན་ན་ད་ལྟའི་གི་ཆ་ནས་གསལ་སྟོན་དེ་འདྲའི་གི་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ་ག་བ་ཡིན་ག་བ་ལ་འཁྲུངས་ཡོད་དེ་ཚོ་དེ་གསལ་པོ་གསལ་པོ་ནས་སྟོན་ཐུབ་ཡོད་མ་ར། ད་ད་ལྟའི་གི་ཆ་ནས་ཞེ་དྲག་གི་གསལ་པོ་ཆགས་འདུག་ཤག་ས་ལས་གི་ང་ཚོ་དགའ་བ་སྐྱེ་ཡག་གི་གནད་དོན་ཅིག་རེད་འདུག་ཤག་དེ་འདྲའི་སོང་ཙང་ཨ་ནི་ངས་རྣམ་པ་ཚོ་ནང་ད་ག་ལབ་དགོས་ཀྱི་ང་ནི། བོད་ཀྱི་རྒྱལ་ཐོག་དང་པོ་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ་དེ་ཨ་ནི་ཅིག་རྙེད་ཡག་གི་ཚན་པ་ཨ་ནི་ག་ལ་གང་འཚམ་ཅིག་ནང་རྣམ་པ་ཚོ་ནས་ཤེས་འབུལ་བྱས་བཞག་ཡོད། དེ་གས་བྲིས་ཏེ་གཟིགས་རྣམ་པ་ཚོ་ཨ་ནི་ཅིག་ད་ག་ལ་ལབ་དགོས་ཀྱི་རེད། ད་ལྟ་ང་ཚོ་ཁོ་ཚོས་བཤད་བཞག་རྒྱུ་དེ་ནང་ད་ཡིད་ཆེས་100%ཟེར་བྱེད་དགོས་ཡ་ཡོད་མ་རེད། སོ་སོས་དེའི་ཐོག་ནས་ཡང་བསྐྱར་ཞིབ་འཇུག་དང་བརྟག་དཔྱད་ཟེར་བྱེད་དགོས་གི། ད་ག་རེ་ཟེར་ན་དེ་ང་ཚོ་ཚན་རིག་པ་དེ་ཚོའི་འགྲོ་སྟངས་ཅིག་རེད། སྔ་མ་གི་ཚན་རིག་པ་ཡིན་ན་འདྲ་ག་རེ་ཡིན་ན་ཚོ་སུས་བཤད་བཞག་རྒྱུ་དེ་ལ་ཡིད་ཆེས་མ་བྱེད་ཡ་བྱས། དེའི་ཐོག་ནས་ཡང་བསྐྱར་ཡང་བསྐྱར་ཞིབ་འཇུག་བྱས་ནས་དེ་ལ་སྐྱོན་འདུག་དང་མི་འདུག་བརྟག་དཔྱད་བྱེད་ཡ་དེ་ཨ་ནི་ང་ཚོ་ཡར་རྒྱས་འགྲོ་ཡ་གི་རྩ་བ་ཅིག་ཡིན་པ་སོང་ཙང་ཨ་ནི་དེའི་ཐོག་ནས་ད་ལྟ་གི་བཤད་བཞག་རྒྱུ་དེ་སྐད་ཆ་དེ་ཡིན་ཡང་100%ཐོན་པ་འདུག་ཟེར་བྱས་ནས་ཨ་ནི་གཞི་མ་འཛིན་ཡ་བྱས། ད་ལྟའི་གི་ཆ་ནས་ཡིན་ན་ང་ཚོ་དེའི་ཐོག་སྣོན་པ་བརྒྱབ་ནས་ཅིག་ང་ཚོ་ཞིབ་འཇུག་དང་བརྟག་དཔྱད་རིམ་པ་མང་པོ་འགྲོ་དགོས་ཀྱི་གནད་དོན་ཅིག་ཆགས་ཡོད་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། གང་ལྟར་ཀྱང་ད་ལྟའི་གི་ཆ་འདུག་ཟེར་ནས་ང་ཚོ་བོད་ཀྱི་རྒྱལ་པོ་ཨ་ནི་ཐོག་མ་དང་པོ་གཉའ་ཁྲི་བཙན་པོ་དེ་ད་འཁྲུངས་ས་འཁྲུངས་ཡུལ་དེ་ད་ང་ཚོ་ད་ཕྱི་གསལ་ནང་གསལ་གྱི་ངོ་སྤྲོད་བྱུང་བ་དེ་ལ་ཨ་ནི་ཅིག་བོད་རིགས་ཐམས་ཅད་ཀྱིས་དགའ་བསུ་ཞུ་གི་རེད་བསམ་ངས་དྲན་སོང་། དེ་ནས་ཡིན་ན་ཡང་ངས་ཡུ་ཊུབ་སྒང་དུ་བྱ་དུས་ནང་ཡང་ཅིག་མི་རིགས་གཅིག་གིས་ག་རེ་བྱས་ཟེར་ན་ཡང་དེ་ནང་མ་འདོད་ཀྱི་རྣམ་འགྱུར་ནང་སྟོན་མཁན་ཁ་ཤས་འདུག་ད་ཁོ་ཚོ་ག་རེ་ཟེར་མ་འདོད་རྣམ་འགྱུར་དེ་ཡང་ཁུངས་ལུང་ཅིག་ནི་གས་ཀྱི་ཡོད་མ་རེད། ཁུངས་ལུང་མེད་ནས་ཨ་ནི་མ་ཎི་བཀའ་འབུམ་དེ་ཚོ་དྲངས་འོང་འདུག་མ་ཎི་བཀའ་འབུམ་དེ་ད་ལྟ་དེ་འདྲ་ཅིག་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོ་གི་མཛད་སྤྱོད་རེད་ཟེར་དུས་རབས་12པའི་སྐབས་སུ་བཏོན་འོང་ཆོག་ཅིག་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་མཛད་སྤྱོད་རེད་ཟེར་འདུག་སེ་ལབ་གི་ཡོད་རེད། ད་ཡིན་ན་དེ་ཡིད་ཆེས་ཐུབ་ཡག་གི་གནད་དོན་ཅིག་ཡོད་མ་རེད། ག་རེ་ཟེར་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་གནས་སྟངས་དེ་ཚོ་ལས་མ་ཎི་བཀའ་འབུམ་ནང་ལོགས་བླུགས་ནས་བཤད་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་དུས་རབས་སུ་ཁྲི་སྲོང་ལྡེ་བཙན་དེ་ཚོ་ཡོད་མ་རེད། དེ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་བ་ཡིན་ན་གཅིག་རེད། གཉིས་པ་ནི་མ་ཎི་བཀའ་འབུམ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་རབས་བདུན་པ་གི་སྐབས་སུ་མཛད་འཇུག་རེད་ཟེར་དུས་རབས་12པའི་སྐབས་སུ་གཞི་ནས་བཏོན་འོང་འཇོག་ཅིག་རེད། ད་ཡིན་ནའང་དེ་རིང་ནང་ལོགས་ལ་བརྗོད་གཞི་བརྗོད་བྱ་ནང་དུ་ང་ཚོས་མར་ཕྱི་ལོགས་ལ་གཟབ་གཟབ་ཅིག་ལྟ་བ་ཡིན་ན་ད་ཆོས་ཉམས་ལེན་བྱེད་སྟངས་ཀྱི་ཁྱད་པར་དུ་འཕགས་པ་སྤྱན་རས་གཟིགས་སྒྲུབ་ལུགས་སྒྲུབ་སྟངས་ནང་འདུག་སེ་ཅིག་གནད་དོན་ཅིག་རེད་མ་ཚད་དེ་ལོ་རྒྱུས་ཀྱི་ཁུངས་གཏུགས་ས་གི་ཚད་ལྡན་གྱི་གཞུང་ལུགས་ཅིག་དང་ཨ་ནི་རྩ་བ་ནས་མ་རེད་ཟེར་ངས་རྣམ་པ་ཚོར་དེ་ཞུ་འདོད་བྱུང་། སྔ་མ་སྔ་མ་ང་ཚོས་ཏུན་ཧོང་གི་ཡིག་རྙིང་དེ་ཚོ་མ་རྙེད་ཡོད་མཁན་ནང་ལོགས་ནས་ཡིན་ན་ཡིག་རྙིང་ཞེ་དྲག་གཞན་གྱི་རྙེད་ཡོད་མ་རེད། དེ་ཚོ་ཡིག་རྙིང་ནང་བཙལ་ནས་ལོ་རྒྱུས་མང་མང་པོ་ཅིག་དེའི་འོག་ནང་ལོགས་ནས་ད་ག་ལ་རེད་ཡར་འདོན་མ་ཐུབ་པ་ཅིག་དེའི་འོག་ནས་འདག་བཤད་རྒྱུ་མང་པོ་ཡོད་རེད། དེ་སྐད་ཀྱི་ཞན་ཆ་འདྲ་བོ་ཅིག་ཁུར་ནས་ཨ་ནི་ཁོ་ཚོ་ང་ནི་དགག་པ་རྒྱག་དགོས་ཡ་ཅིག་རེད་མ་གཏོགས་ཁོ་ཚོ་ནི་ཡ་ཨ་ནི་ཅིག་རྒྱུ་མཚན་དང་གནས་ལུགས་དང་དཔང་རྟགས་ལྡན་ཡག་གི་དེ་འདྲ་གང་ཡང་མི་འདུག་ཟེར། ད་དེ་འདྲའི་དགག་པ་རྒྱག་མཁན་གཅིག་གཉིས་དེ་སླེབས་ཙང་ནི་ཡིན་ནའང་དེ་ང་ནི་དགག་པ་མ་རེད། ཞིབ་འཇུག་གི་འབྲས་བུ་ལ་དགག་པ་འདུག་ཟེར་བརྗོད་ཀྱི་ཡོད་རེད། ཞིབ་འཇུག་གི་འབྲས་བུ་དེ་ད་ག་རེ་ཟེར་ན་ཞིབ་འཇུག་གི་འབྲས་བུ་ཟེར་བ་དེ་ང་ཚོའི་གི་མངོན་འདོད་མ་རེད། ཞིབ་འཇུག་ཟེར་བྱེད་སྐབས་སུ་འབྲས་བུ་དེ་འདི་འདྲས་ཅིག་ཡོང་དགོས་འདི་འདྲས་ཅིག་ཡོང་དགོས་ཟེར་ང་ཚོས་རེ་བ་བྱེད་ཡ་གང་ཡང་ཡོད་མ་རེད། གང་ཐོན་པ་དང་གང་གནས་པ་དང་གང་རིག་པ་དེ་འདུག་སེ་བྱས་ད་ག་རང་གི་བརྗོད་བྱ་ཡ་དང་དེ་བཞིན་ད་ག་རང་གི་སྟོན་བྱ་ཡ་ཅིག་རེད་མ་གཏོགས་གཞན་དེའི་ཐོག་ནས་དེ་བྱེད་ཡ་གང་ཡང་མི་འདུག་ཨ། ད་ཞིབ་འཇུག་གི་འབྲས་བུ། དེ་འདྲ་སོང་ཙང་དེ་ཉིད་ནས་རྣམ་པ་ཚོ་ནང་ད། ཨ་ནི་ང་ཚོ་ཆོས་རྒྱལ་ཟེར་ན་མི་འདུག་བོད་ཀྱི་རྒྱལ་རབས་དང་པོ་གཉའ་ཁྲི་བཙན་པོའི་གི་འཁྲུངས་ཡུལ་སྤོ་བོའི་ཡུལ་གྱི་ཡུལ་ལྗོངས་དེ་དང་ཨ་ནི་སྤོ་བོའི་ཡུལ་དུ་དེ་ནི་ང་ཚོ་གི་སྤུན་ཟླ་ཚོ་བསྐྱོད་ནས་དེའི་ཐོག་ནང་དགའ་སྤྲོའི་གི་གླུ་གཞས་བཏང་བ་དེ་སྐད་སྤྲད་དེ་བརྙན་ཁ་ཤས་ཅིག་དེ་མཐའ་ན་ཐུག་གི་ཡིན། དེའི་ཐོག་ནས་བཞག་གི་ཡིན། རྣམ་པ་ཚང་མ་ནང་ད་རེས་ཀྱི་མཚམས་དེ་ཡིན། རྗེས་མ་གི་ལེ་ཚན་ནང་ལོགས་ནང་ད་ངས་ཁ་སང་ཁ་ཉིན་སྔོན་དུ་དམ་བཅའ་བ་ནང་བཞིན་བྱས་འདུག་སེ་བྱས་ནས་ཨ་ནི་ང་ཚོ་གོང་ས་མཆོག་ལ་ཡ་རིང་ཙམ་ཐུང་ཙམ་མཐོ་ཙམ་དམའ་ཙམ་གཞི་མེད་སྐུར་འདེབས་བྱས་འོང་ངས་དེ་སྐད་དེ་གཞི་མེད་སྐུར་འདེབས་གང་ལ་གང་གི་ཇི་ལྟར་ཅི་ཞིག་སྐུར་འདེབས་བྱས་པ་རེད་ཟེར་དེ་སྐད་ཐོག་རེ་རེ་གི་ཐོག་ནས་ཨ་ནི་གསལ་སྟོན་བྱེད་ཐུབ་ཡག་གི་མ་འོངས་པའི་ལོ་ཟླ་ནང་རེ་བ་ཡོད་ཟེར་ཞུ་ཡ་ཡིན། ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན། བརྙན་མཐའ་མ་ནང་གཟིགས་རོགས་གནང་། དེ་རིང་ང་ཚོའི་སྐུ་མགྲོན་གཅིག་གི་གླུ་ཚིག་ནང་མེ་ཏོག་ཡོད་མཁན་གི་ གླུ་དབྱངས་སུས་གི་མང་པོ་ལེན་ཤེས་ད་ནས་འགྲན་བསྡུར་ཅིག་བྱེད་ཨ། དང་པོ་བུ་མོ་ཚོ་ཡིན་གོ་ལེ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ལ་ཏོ་ཡེ། ཡ་ཧ་འདེ། སེམས་ནང་གི་མེ་ཏོག་མེ་ཏོག་སྒྲོན་དཀར་ལ། ཨེ་ཡ། མེ་ཏོག་དཀར་གངས་རི་སེམས་ན་བཞད་སོང་ལོ། ཡ་རེ། རང་གི་སེམས་པ་གངས་རི་ལས་ཀྱང་དཀར་སོང་ཡ། མེ་ཏོག་དཀར་པོ་འདབ་མ་སྟོང་ལྡན། སྤང་ལྗོངས་འདི་ལ་ཤར་རོགས་གནང་དང་། གངས་ལྷ་མེ་ཏོག་མེ་ཏོག་འོང་ཚར་ལེ་རེད། ངས་གཏོང་རོགས་མེ་ཏོག་མེ་ཏོག་འོང་ཚར། གངས་དཀར་ཞེས་བྱའི་གཤོག་པ་སྤང་རྒྱན་མེ་ཏོག་ལ་ཡེ། རྨ་ཆུ་དང་འབྲི་ཆུ་གཉིས་ཀ་དཀར་བ་ཡར་འགྲོ་ལ་ཡེ། ལགས་སོ། ཨོ་མེ་ཏོག་ལྷ་མོ་མེ་ཏོག་ལྷ་མོ་སེམས་ནང་གི་མེ་ཏོག་ལྷ་མོ། ཨོ་མེ་ཏོག་ལྷ་མོ་མེ་ཏོག་ལྷ་མོ་སེམས་ནང་གི་མེ་ཏོག་ལྷ་མོ།